བོད་གཞུང་བསྡུ་གསོག་རྒྱབ་པ་རེད་ཟེར་སྐད་ཆ་དེ་ཞིབ་བཤད་བསྡད་ཀྱི་འདུག་བ། དེ་ང་ཏོག་སེམས་སྐྱོ་བྱུང་བ། ང་བློ་ཕམ་བྱུང་། ག་རེ་ཟེར་ལབ་ན། ང་ལོ་16ནས་ལོ་76སླེབས་སླེབས་བར་དུ་བོད་གཞུང་ལ་ངས་བདག་པོ་རྒྱབ་བྱས་བསྡད་པ་རེད། དཀའ་ངལ་མང་པོ་ཅིག་བར་ངས་བདག་པོ་རྒྱབ་བསྡད་པ་རེད། དེ་འདྲའི་གི་བདག་པོ་རྒྱག་མཁན་མི་དེ་གིས་བོད་གཞུང་བསྡུ་གསོག་རྒྱག་གི་རེད་རྒྱག་གི་མ་རེད། རྒྱག་གི་རེད། ལོ་60རིང་ལ་ད་ངས་རྦད་དེ་ཞིབ་པོ་ཅིག་བདག་གཅེས་བྱས་ཤེས་པ་ཅིག་ད་ཐ་མ་ངས་འདི་བསྡུ་གསོག་ག་འདྲ་རྒྱག་གི་རེད། ད་ག་ཟེ་ཡིད་ཆེས་མེད་ན། ད་ང་ཡིད་ཆེས་མི་འདུག་ག་ད་ཚུར་ཡིད་ཆེས་མ་བྱས་ན་ཨ་ནི་ད་ང་ཡིན་ཙམ་དང་ཟེར་ཤ་ཟེར་བསྡད་མི་འདུག་ག་ང་འདི་བློ་ཕམ་བྱུང་། མགོ་རྒྱུ་ནས་མ་ཚོས། ཨ་ནི་ད་ག་ཟེ་ག་ཅི་མོ་བཤད་བྱས། ཨ་ནི་འདི་རེ་ཌིའོ་ཧྥི་རི་ཨེ་ཤ་ཡའི་ནང་ལོགས་ནས་ཞེ་པོ་ཅིག་བཤད་བྱས། ཨ་ནི་བོད་ནང་གི་རྒྱ་ཆེའི་མི་མང་ད་རྦད་ཅིག་ཞེ་པོ་ཅིག་ད་ཅིག་གཏམ་བཟང་ཅིག་ག་རེ་གོ་ཡ་ཡོད་ན་བསམ་ཅིག་སྒུག་བསྡད་མཁན་ཅིག་ལ་ད་བོད་གཞུང་བསྡུ་གསོག་རྒྱབ་ཟེར་ལབ་ན་ག་རེ་དྲན་གྱི་རེད། ད་དངོས་ཡོད་གནས་ཚུལ་བསམ་གཏོང་ད། བོད་གཞུང་བསྡུ་གསོག་རྒྱབ་ཟེར་ཚིག་གི་བཤད་སྟངས་ཅིག་རེད། ངས་ད་གིན་ཟེར་ཡ་དེ་བོད་གཞུང་ཡོད་མ་རེད་ལབ་ཡ་དེའི་གཞུག་གུ་ང་ཚོ་རྡ་རམ་ས་ལ་ནས་ལྡི་ལིའི་དབུས་གཞུང་དུ་ཅིག་ལས་ཁུངས་དེ་འདྲ་ལ་འབྲེལ་བ་བྱེད་པའི་ཁ་ཐུག་ལ་ཡ་ང་ཚོ་རྡ་རམ་ས་ལ་ཌི་པཱར་ཊི་མེན་ཊི་ཟེར་ཚིག་དེ་བེད་སྤྱོད་བྱས་ཡོད་རེད། འགོ་སྟོད་རེད་ད། གཞུག་གུ་ཕྱི་སྲིད་ལས་ཁུངས་ནས་ཌི་པཱར་ཊི་མེན་ཊི་ཟེར་དེ་མ་བྲིས་རོགས་བྱེད། འདི་ལབ་པ་ཡིན་ན་ཡིག་ལན་གཏོང་ཤེས་ཀྱི་མི་འདུག་དེ་འདྲ་བྱུང་སོང་། བྱས་དེ་འདྲ་ཡིན་དུས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་ན་གཞུང་ཟེར་ཡ་དེ་བོད་སྐད་ཀྱི་ཚིག་དེ་ཆུ་བོའི་གཞུང་། མི་ཚང་གཞུང་། ལུང་པའི་གཞུང་ཟེར་བཤད་ཀྱི་རེད་པ། ང་ཚོའི་གཞུང་ཟེར་ཡ་ཚིག་དེ་བོད་སྐད་ཚིག་དེ་གོ་ཝར་མེན་ཊི་གཅིག་པོའི་དོན་དག་རེད་མི་འདུག་ཨང་། ད་དེ་འདྲ་ཡིན་དུས་ཙང་ནས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་པ་ཡིན་ན། ཅིག་དགའ་ལྡན་ཕོ་བྲང་གི་ད་གཞུང་རེད་ཟེར་རོ། ཅིག་དགའ་ལྡན་ཕོ་བྲང་གི་དབུས་ཀྱི་སྒྲིག་འཛུགས་རེད་ཟེར་ཅིག་གོ་ཆོག་གི་རེད་པ་ད། ད་དགའ་ལྡན་ཕོ་བྲང་མར་བསྡུ་གསོག་རྒྱབ་བྱས། བྱེད་དུས་ཙང་ནས་ཨེ་ནི་ད་གོ་ཝར་མེན་ཊི་ཟེར་གཞུང་ཟེར་དེ་ད་གོ་ཝར་མེན་ཊི་སྒང་ལ་གོ་ཡ་ཉེན་ཁ་འདུག་ག་ཟེར། གལ་སྲིད་ང་ཚོ་རྡ་རམ་ས་ལ་ཅིག་བཙན་བྱོལ་གཞུང་ཡོད་ཟེར་ཅིག་ལབ་ཁ་ཅིག་བྱས་པ་ཡིན་ན་ཉི་མ་ཅིག་རྒྱ་གར་ཕྱི་སྲིད་ལས་ཁུངས་ནས་ད་འདི་འགྲིག་གི་མ་རེད་ལབ་སོང་ན་ཕྱི་དྲགས་རོགས། རེད་པ་ཡ། རྒྱ་གར་གཞུང་དབང་ཡོད་རེད་པ། དཔེར་ན་རྒྱ་གར་གཞུང་རྒྱ་མི་མཉམ་དུ་ཡོད་པའི་ཡོངས་གྲགས་བྱས་ནས་ཡིག་ཆ་བཞག་པའི་ནང་ལ་རྒྱ་གར་ནང་ལ་བོད་པ་རྒྱ་ནག་ལ་གནོད་པའི་ལས་ཀ་བྱེད་བཅུག་གི་མེད་ཟེར་ནས་ཡིག་ཆ་ཁོ་རང་བཞག་ཡོད་རེད་པ་ད། དེ་ནང་ལྟར་དུ་ད་ང་ཚོ་ཡ་ཅིག་མི་ཞེ་པོ་ཅིག་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཕྱི་རྒྱལ་རུ་ཁོ་གང་ལྟར་ཡོངས་གྲགས་བྱས་ནས་བས་ད་ག་སོགས་ང་ཚོ་དེ་བཙན་བྱོལ་གཞུང་གི་ཡོད་ཟེར་ལབ་ན་ཀྱི་རྒྱ་མི་ཡིན་ནི་རྒྱ་གར་གཞུང་ཡ་དེ་བཙན་བྱོལ་གཞུང་ཁྱེད་ཚོ་ཡིན་ནི་ག་སོགས་རེད། དེ་བས་ག་སོགས་ཁོ་བཞག་འདུག་ག་ཟེར་ལབ་པ་ཡིན་ན་རྒྱ་གར་གཞུང་གི་དེ་ལན་རྒྱག་དགོས་བྱུང་། ཉི་མ་གཅིག་རྡ་རམ་ས་ལ་ང་ཚོ་གྲོས་ཚོགས་ཚོགས་ན་འགྲིག་གི་མ་རེད། བཙན་བྱོལ་གཞུང་རྡ་རམ་ས་ལ་ཚོགས་འགྲིག་གི་མ་རེད་ཟེར་རྒྱ་གར་གཞུང་ལབ་ན་ག་ཅི་ག་ཁྱེད་རང་ཚོས་རྒྱ་གར་གཞུང་ཚབ་མདུན་ལ་ཕྱིན་བྱས་སྐད་ལོག་བརྒྱབ་ན་རྒྱ་གར་གཞུང་སྲིད་བྱུས་འགྱུར་གི་རེད་འགྱུར་གི་མ་རེད། འགྱུར་གི་རེད་པས། ག་འགྱུར་གི་མ་རེད་པ། དེ་འདྲའི་ཅིག་གི་རྙོག་དྲ་ཚ་པོ་དང་པོ་ནས་མ་ཡོང་ཞིག་ང་རང་ཚོ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ནང་ལྟར་དུ་རྒྱ་གར་གཞུང་གིས་ཧ་ལས་པའི་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་འགྲིག་གི་འདུག་ག་རེད་ཡ། ས་འདི་འདྲ་ཡིན་དུས་ཙང་ནས་ད་དེ་རྒྱ་གར་གཞུང་ལ་མཛད་དཀའ་བཟོས་ན་ཡག་པོ་གི་མི་འདུག་ག་ས་འདི་འདྲ་ཡིན་དུས་ངས་དེ་གཞུང་ཟེར་ཡག་ཚིག་དེ་ད་བསྡུ་གསོག་རྒྱབ་དགོས་གི་འདི་བཤད་གི་ཡོད་རེད། དེ་ཟེར་དགོས་ཡ་དེ་ང་ཚོ་རྡ་རམ་ས་ལ་ཡོད་བསྡད་པའི་སྒྲིག་འཛུགས་དེ་བརྟན་པོ་བྱུང་ཡག་དོན་དག་ལ་ཡ་དེ་བསྡུ་གསོག་རྒྱག་གི་ཡོད་རེད་མ་གཏོགས་ཚིག་དེ་བསྒྱུར་བཅོས་བཏང་དགོས་ཟེར་གི་ཡོད་རེད་མ་གཏོགས་དེ་མེད་པ་བཟོ་གི་མ་རེད་པ། བསམ་བློ་ཁྱོན་འཁོར་གི་མི་འདུག་བ། ང་ཡང་བསམ་བློ་ཅིག་འཁོར་ཡོང་གི་དེ་ཁྱེད་ཚོ་ད་ནང་ཚགས་བྱེད་མཁན་ལབ་ན་ང་ཆུང་ཆུང་སྒང་ལ་ཡ་གསོལ་དཔོན་ཆེན་མོ་སྐུ་གོང་མའི་ཞབས་ཕྱི་རེད། ང་སྟབས་ཀ་པར་སྤྲད་མཁན་དེ་རེད། ང་བྱམས་པོ་ཞེ་དྲག་ཅིག་རེད། ཨེ་ཅེ་ཁོ་རང་དེ་སྨན་བྱས་པ་རེད། ང་ཆུང་ཆུང་སྒང་ལ་ཡ་ཁོ་རང་གི་དེ་རེད། གཙང་པ་རེད་ད་གཙང་པ། དབེན་དགོན་གྱི་གྲྭ་པ། བྱས་ནས་ཁོ་རང་གི་པུས་མོའི་སྒང་ལ་ང་བསྡད། ཁོ་རང་གིས་དེ་སྨན་ཞིག་རྡོག་རྡོག་འཇོག་རེད། ངས་སྨན་དེ་འཇིབ་བསྡད་ཀྱི་ཡོད། ང་ལོ་5ནས་ད་ང་པར་སྤྲད་མཁན་དེ་རེད་སྙིང་རྗེ། ཤེས་ཡོན་ག་གེ་ཡོད་མ་རེད། བྱས་ནས་ང་ཡ་གུ་རོ་ཡ་ཆེན་པོ་ཆགས་ནས་པའི་ཆུང་སྲིད་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་ཟེར་ང་ཆུང་མདོག་ཁ་པོ་ཞིག་བཤད་བསྡད་ཀྱི་རེད། བྱས་ནས་ཨེ་ནི་དཔོན་པོས་འཛོམས་འཛོམས་འདི་ཟེར་གི་རེད་ང་ཡ། སྤུ་གུའི་ལས་ལ་ཏུ་རིའི་དྲི་མ་ཁ་ཟེར་ཟེར་ད། ངས་འཚུབ་འདིར་ངས་འཚུབ་རུ་བྱ་བྱས་དེ་འདྲ་བྱས་པའི་ཁ་ཐུག་ལ་ཨེ་ནི་ང་ཡ་དེ་བཀའ་རྒྱུགས་སོར་བཏང་བྱས་ད་སྤུ་གུའི་ལས་ལ་ཏུ་རིའི་དྲི་མ་ཁ་ཟེར་ལབ་རེད་ཟེར་འདི་འདྲ་བཤད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོས་གཟབ་གཟབ་མ་བྱས་ན་ང་ཚོ་གཞོན་ནུ་ཁ་ཤས་ཀྱི་བྱེད་སྟངས་འདི་སྤུ་གུའི་ལས་ལ་ཏུ་རི་དྲི་མ་ཁ་དྲོ་ཁ་དྲོ་བྱེད་ཀྱི་འདུག་ག། ཤེས་སོང་ང་། བསམ་བློ་གཟབ་གཟབ་གཏོང་ཨ། ཤེས་སོང་ང་། ད་ང་ཚོའི་དུས་ཚོད་འདི་དངོས་གནས་དྲང་གནས་ད་བོད་མི་རིགས་འཆི་དང་གསོན་སྒང་སླེབས་ཡོད་རེད་བ། རེད་བ། ཚེ་དེ་འདྲ་ཞིག་གི་ད་དུས་ཚོད་ཛ་དྲག་ཡོད་པའི་ཁ་ཐུག་དེ་ད་ང་ཚོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་དོན་དག་དམིགས་ཕུག་པ་ཅིག་ད་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་སྐད་ལོག་རྟོག་པ་གང་རྒྱབ་བྱས་བྱས་ན་ད་དེ་ར་སྤུ་ར་ཡིས་འབྱིན་པ་ཟེར་ནས་དཔེ་ཅིག་ཡོད་རེད། ར་ཡི་སྤུ་དེ་གཞུག་གུ་དེ་བཟོས་བྱས་ཁ་སོ་གུར་ཐོག་བཟོས་བྱས་ར་རང་གི་མཇིང་པར་ཟེར་ཡ་ཆགས་ཀྱི་ཡོད་རེད། ང་ཚོས་ཞིབ་ཞིབ་ཞིག་དངོས་ཡོད་གནས་ཚུལ་ལ་མ་རན་པ་དེ་འདྲས་ཀྱི་འཕག་འཚག་རྒྱབ་དྲགས་ན་གཞུག་གུ་དེ་གྱོང་ང་རང་ཚོ་རག་གི་རེད། ད་གཟབ་གཟབ་བྱས་ན་མ་གཏོགས། ཤེས་སོང་ང་། དེ་གཟབ་གཟབ་བྱེད། གལ་སྲིད་ང་ཕ་གི་རྒྱ་གར་འགྲོ་བ་ངས་དགའ་རོགས་འདི་དངོས་ཡོད་གནས་ཚུལ་འདུག་ད་མ་ལབ་ཀ་མེད་རེད། རེད་བ། ད་དེ་དོན་དག་རྩ་དོན་སྒང་ལ་ཐུག་ཡོང་འདུག་བོད་ནང་གི་མི་དེ་ཡིན་དེ་དཀའ་ངལ་དེ་འདྲ་ཞིག་འཕྲད་ཡོང་དུས་ཙང་ནས་ང་ཚོ་ཁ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 ་བསྡད་འགྲིག་མ་རེད་བ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་དེ་དེ་བཞིན་རེད། རང་དབང་ལུང་པའི་ནང་ལ་ཡ་ཁྱེད་རང་ཚོ་རང་དབང་ག་རང་དབང་ཡོད་རེད། ག་ཡིན་ནས་བྱེད་ཆོག་གི་རེད། སྐད་ཆ་ག་ཡིན་ནས་བཤད་ཆོག་གི་རེད། དེ་འདི་ཡི་ཕན་གནོད་ག་རེ་བྱེད་ཀྱི་འདུག་བ། དེ་བསམ་བློ་བཏང་ནས་དཔེ་གལ་ཆེན་པོ་རེད། དེ་ངས་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་།